ཟུག་ད་ཆོས་སུ་ཐོག་ནས་ཤར་སྲིད་ཀྱི་ཐོག་གཉིས་ཀ་ཐོག་ནས་ཤར་མ། ཆོས་ཀྱི་ཐོག་ནས་མ་ཉེས་པ་ཆེན་མོ་རག་པ་ཡིན་ཆོས་ག་ཟུག་ཟེར་ན། བསམ་བློ་ཟ་རང་དེ། རང་སྐྱེ་བ་ལེན་གྱི་ཡོད་འགྲོ་ལ་རང་མིའི་སྐྱེ་བ་ལེན་གྱི་ཡོད་འགྲོ། མིའི་སྐྱེ་བ་ལེན་རང་ཕ་མ་དང་། ཅིག་ལས་ཀྱི་སྐལ་པ་རྒྱག་པ་དེ་ཕ་མ་མཉམ་པོ་སྐྱེ་ཅེས་སི་ལས་ཀྱི་སྐལ་པ་རྒྱག་པ། ལས་ཀྱི་སྐལ་པ་དང་ལྡན་པའི་ཕ་མ་དེ། དེ་ཕྲུ་གུ་དེ་ལས་ཀྱི་སྐལ་པ་དེ་ཕ་མ་དེ་སྐྱེ་ཅེས་སི་ལས་ཀྱི་འབྲེལ་བ་རྒྱག་ལས་ཀྱི་འབྲེལ་བ་དེ་མཚམས་བཅད་དེ་སྐྱེ་མ་བཅུག་ཨང་གོ་ད། སྐྱེ་མ་བཅུག་ན་ཡོང་མ་བཅུག་ང་ཚོ་ཤི་རུང་གོ་ད། རང་ཡིན་ནས་ལས་ཆ་བཅོས་མི་ཚེ་བཀག་ཏུ་བ་ན་གཏམ་ཞིག་བསྟན་ཆ་ཅི་ར། ཁྱོད་རང་ལས་ཆ་བཅོས་མི་ནས་ང་ཚོ་བཀག་ཏུ་བོ་ར་ཟེར་ན། ང་བཀག་ཅན་ཅི་ཡིན་ཟེར་ཤི་རུང་གོ་ད། མ་ན། ཅི་བས་བཀག་ཟེར་ཤི་རུང་གོ་ང་ཡིན་ཡོང་ཆོག་ཅི་བས་ཁྱོད་རང་ཅི་བས་ཡོང་ཆོག་མི་ཟེར་ཤི་རུང་གོ་མ་ན། ད་ང་ད་ཁོ་སྐྱེ་ཅེས་ཁོ་རང་བཀག་ཟེར་རུང་གོ་དེ་ནི། ལས་དང་ངོ་བོ་རང་མ་རེད་སྐྱེ་བ་ཁོ་རང་སྐྱེ་བ་ཁོ་རང་ལེན་མ་བཅུག་རུང་གོ། ཐུགས་བསམ་ཟབ་ཆེ་མེད་ར། དེ་ཕ་རང་རང་ཕ་མ་དང་ལས་ཀྱི་འབྲེལ་བ་ཡོད་ཀྱག་ལས་ཀྱི་འབྲེལ་བ་གི་ཕྲུ་གུ་དེ་སྐྱེ་མ་བཅུག་ར་དེ་ཙམ་ཞིག་གི་དེ་སྡིག་པ་མེད་ར་མེད། དེ་ཡིན་ན་ནི་མིའི་ལུས་རྟེན་རྙེད་ཅེས་ལ་ཁག་པོ་ཡིན་ད་ཅི་ཙམ་བཤད་ར་ད་ལོ་ཡི་དེ་ནི་ཡིད་བཞིན་ནོར་བུ་རག་དེ་ནས་གཉིས་པ་ད་རེས་ཙམ་ཞིག་ཡིན་ད་ད་ཅི་ཙམ་ཞིག་ཡིན་ཀྱག་དེ་ཚོ་གི་ཐོབ་ཀ་ཐོབ་ཅེས་ཁག་པོ་ཡོད་ཀྱག་གི་ལུས་རྟེན་ཕྲུ་གུ་ལུས་རྟེན་ཅིག་སྐྱེ་བ་བླང་ཅེས་ཀྱག་ཅིག་སྐྱེ་མ་བཅུག་བཀག་རང་སོང་ཀ་ཆོས་ཕྱོགས་ཐོག་ནས་བཤད་ན་མ་ཉེས་པ་ཆེན་མོ་སོང་བ་རེད། སྲིད་ཀྱི་ཐོག་ནས་བཤད་ན་མ་ང་དང་གྱོང་ཆེན་མོ་ད། ང་དང་མི་འབོར་ཉུང་བ་ཉུང་བ་ཉུང་བ་བྱས་ཐོ་རེ་དཔོན་པོ་ཚང་མ་སུ་སླེབས་བྱས་འདུག་པ། གཞན་མ་སླེབས་ཅི་ཐག་ཆོད་དུ་ནོག་པ། གཞན་མ་སླེབས་ན་གྱོང་པོ་སོང་བྱུང་ཡོང་ཆེད་ཅན་ང་དང་ཚ་བོ་ཚ་བོ་དང་ཚ་བོ་ཚ་བོ་ཚ་མོ་ཚང་མ་ཡོང་ཆེད་ནོག་པ། དེ་ཀུན་ཤེས་མེད་འགྱུར་གྱི་ནོག་དེ་ཀུན་ལ་ཅང་ལྟ་རྟོག་ཅི་ཡང་མེད་མཁན་འགྱུར་གྱི་ནོག་ཅེས་དང་ང་དང་གྲངས་ཉུང་མི་རིགས་ཆགས་ཆེད་ནོག་པ། ག་ན་ལ་དྭགས་ན་གྲངས་ཉུང་མི་རིགས་ཆགས་ཆེད་ནོག་ང་དང་ལ་མི་བུ། ལ་དྭགས་མི་དེ་གྲངས་ལ་དྭགས་ན་གྲངས་ཉུང་མི་རིགས་གྱུར་ན་ཚར་བ་དེ་རེད། དེ་སོང་མ་ད་ང་དང་སྐྱེ་དགུ་ག་ཆུ་ཚོ་བསམ་བློ་བཏང་དགོས་ཀྱི་འདུག་གས་རེད། ཆོས་དང་སྲིད་གཉིས་ཀའི་ཐོག་ནས་བསམ་བློ་བཏང་དགོས་ཀྱི་འདུག་མདང་དེ་རིང་ཟུག་ཞིག་བསམ་བློ་འདུག་པ། བུ་མོ་ཞིག་ཡིན་ན་ཨ་ཕྲུ་གུ་སྐྱེས་ན་ངའི་གཟུགས་པོ་ཞིག་ག་རེད། ཤི་མ་གོ་ཅེས་སུ་ཕེ་ར་ནོག་པ། ཕྲུ་གུ་མ་སྐྱེས་ན་གཟུགས་པོ་ཞིག་ག་མ་རག་དེ་ནི། ན་མིན་ན་ན་ཆུང་འདུག་ཅེས་ཟོག་ཞིག་མིན་ན། འཆི་བ་མི་རྟག་ང་ད་ཤི་ཅེས་དང་རྒ་ཤི་ཐག་ཆོད་དགོས་རང་བཞིན་རེད་ནོག་པ། སྐྱེས་པའི་ཐ་མ་ག་ན་སོ་རྒ་ཅེས་དང་ཤི་ཅེས་དེ་མ་ཐག་ཆོད་དེ་ནོག་པ། ན་སོ་རྒ་ཟེར་དགོས་ཀྱི་གཏན་དུ་མི་བདེན། ན་ཆུང་ལུས་ཅི་ཡོད་མི་རྒྱག་གཏན་དུ་བྱ་བ་ན་ལུས་ཅི་ཡོད་མི་རྒྱག་ག་ཚོད་ཆ་ཅི་ནོག་ཐག་ཆོད་དེ། བསམ་བློ་དེ་ཙུག་ཞིག་འཁོར་འདུག་པ། ཕྲུ་གུ་སྐྱེས་ན་ངའི་བར་གཟུགས་པོ་འགྱུར་ར་ནོག་ངའི་གཟུགས་པོ་ཞིག་ག་གདོང་ཞིག་ག་ཐོ་རེ་ཕྲུ་གུ་མ་ནི་མིན་ན་ལྟ་རྟོག་ཅི་ཡང་འཁོར་མི་རྒྱག་དེ་ནི་ག་ཏོ་ག་ཏོ་སོང་སྟེ། དེ་ཟུག་མང་པོ་འདུག་གི་ལས་དཔེར་ན་ཕྲུ་གུ་གཅིག་གཉིས་མ་ནི་མེད་མཁན། ན་ནིང་གི་དགོན་པའི་ཕྱོགས་ལ་ང་ཡི་ཟུག་ལབ་ཆ་བཏང་བཏང་སོང་ཡུལ་ཡུལ་ལ་སོང་མ་ང་། ད་ངའི་མིང་མི་བོ་ཨ་ཕ་ཅིག་ང་ཅི་རུ་ང་ཅི་ཕྲུ་གུ་གཅིག་མ་ནི་མེད་འདུག་ཨ་ལ། ང་མ་འགྱོད་པ་ཡོད་རུང་ད་ངའི་ཕྲུ་གུ་གཅིག་མ་ནི་དེ་ཕྲུ་གུ་དེ་སྤྱི་དོན་ཆ་ན་དགེ་བཤེས་ལས་ཟེར། འདས་མ་ཡིན་ནོག་པ་ཅིག་ཕྲུ་གུ་དེ་ཅི་མི་ལྡན་འགྱུར་ན་དེ་ཅི་ཞུ་དང་ཅི་ད། ངའི་ན་ནིང་ཁྲིག་རྩེ་དགོན་པ་མ་ཎི་བཏང་ས་ནི་ཡར་ངས་ཟེར་པིན། ང་དང་ལ་དྭགས་པ་ཚང་ཀ་ས་སྐྱ་རྐྱང་མགོ་འཐོམ་འདུག་ཐང་ནས་ཅིག་ཅིག་ཅིག་འཛིང་སྟངས་མགོ་ནང་དང་ས་སྐྱ་རྐྱང་མགོ་འཐོམ་འདུག་རེད། ས་སྐྱ་དེ་མགོ་ས་སྐྱ་དེ་རྟིང་མ་སུ་བཏང་ཅེས་ད་ཕྲུ་གུ་འདུག་མི་འདུག་ཡོད་ཀ་ནས་ས་སྐྱ་དེ་བདག་པོ་རྒྱག་མ་ཐུབ་པ་དོན་ཐོག་བཏབ་པ་མི་འདུག་ཕངས་སེ་བོར་འདུག་ད་རུང་ས་སྐྱ་སོ་མ་ཅིག་ཟུམ་འདུག་ཡ་འབྲོག་ཟུམ་ན་མ་ཧུ་ཤ་ཅིག་ཟུམ་ཨ་ལ། ཟུམ་དེ་བཏང་ས་ཀྱང་དགོས་པ་ད་ཟུམ་དེ། རང་ནི་ལོ་50་60་སླེབས་70་སླེབས་ཚར་དུ་ཀྱང་ད་ལྟ་ནི་ཤི་དེ་སུ་བཏང་ཅེས་དེ་རེད། རང་ས་སྐྱ་བརྒྱུད་ནས་དེ་ས་སྐྱ་དེ་རྩིས་སྤྲད་ཚར་ཅིག་འོས་པ་ད། དེ་རིང་བདག་པོ་རྒྱག་ག་མེད་མཁན་འགྱུར་ཆེན་གྱི་འདུག་ཀུ་ལེ་ཀུ་ལེ་དང་ལ་མོ་བཏང་ན། ས་སྐྱ་དེ་ཁོ་རང་བདག་པོ་རྒྱག་ག་མེད་མཁན་འགྱུར་ཆེན་གྱི་དཀོན་མཆོག་པས་ད་སྲིད་ཆོས་སྲིད་གཉིས་ཀའི་ཐོག་ནས་ཡེ་ལས། ཆོས་ཀྱི་ཐོག་ནས་ད་ཁོ་སྡིག་པ་ཡོད་ཐག་ཆོད་དང་པོ་ད། ག་ཚོད་རིག་པའི་སྒོ་བསམ་བློ་བཏང་ན། ད་སྲིད་ཀྱི་ཐོག་ནས་བསམ་བློ་བཏང་ན་རང་རྒྱུ་ནོར་གྱི་ཐོག་ནས་བསམ་བློ་བཏང་ན་གྱོང་ཁ་ཆེན་མོ་ཡོང་ཆེན་གྱི་འདུག་ས་སྐྱ་བདག་པོ་མེད་མཁན་འགྱུར་ཆེན་གྱི་འདུག་ང་དང་གྲངས་ཉུང་མི་རིགས་འགྱུར་ཆེན་གྱི་འདུག་ཡོང་ཆེན་ཅན་ཕྲུ་གུ་ལ་ཅང་ཐོབ་ཐང་མཐོ་རིས་ཐོབ་ཐང་མེད་མཁན་འགྱུར་ཆེན་གྱི་འདུག་ག་ཅེས་ཟེར་ན་དཔོན་པོ་ཚང་མ་མི་རྐྱང་ལེབ་ཡིན་ཆ་ཆེན་གོ་ད། ང་དང་མི་འབོར་ཉུང་ཉུང་ཉུང་སོང་སྟེ། ངའི་ནང་ནས་ཅིག་ཁྲིག་སེ་ཡ་ལས་ཁྲིག་སེ་ཡ། ཀོ་ཝིཌ་19་ཡོང་ས་རེད། ཁྲིག་སེ་ཡུལ་མི་ཚང་མ་ངའི་མག་བཏང་སོང་པ། མག་བཏང་ས་རེད་ང་ཧ་གོ་ཅེས་ཟེར་ན་ང་ཅེ་ཡ་བེ་ཟེར་དུས། ཁྲིག་སེ་བེ་གྲོང་སྔོན་མ་ཁ་ཆེ་མི་འབོར་མི་ཚང་གསུམ་མ་ཡོང་ཆ་མ་འདུག་མི་ཚང་གསུམ། དག་ས་ཁོང་གྲོང་པ་90་གྱུར་འདུག་ལེ། མི་ཚང་གསུམ་པོ་གྲོང་པ་90་གྱུར་འདུག་ཁྱེད་རང་འདྲེས་ཟེར་ཁོ་ཐག་པ་ངས་རྫུན་བཏང་གོ་ཤ་མི་སྐྱག་པ་ལ། གྲོང་པ་90་གྱུར་འདུག་མི་ཚང་གསུམ་པོ། ང་དང་གྲོང་པ་མང་པོ་གི་ད་ཁང་ཆེན་གོ་གསུམ་མི་སྐྱག་ཡ་དེ་སང་ལག་པ་མ་ནས་མི་བཞི་ཡོད་མང་པོ་ཡོད་ན། ཁོང་གསུམ་པོ་90་གྱུར་འདུག་ལེ། དེ་ཚར་མ་ཐུབ་ཕན་ཡང་ཉེ་རང་དེ་འདྲེས་ཟེར་ཕན་ཡང་ན་ནིང་མགོ་པ་གོ་ས་དུ་འདུག་ལོ། ང་གྲོང་པ་ཉུལ་མ་འཇོག་དག་ས་འདྲ་འདྲ་གྱུར་ཏེ། ཁོང་ན་སལ་ཐུབ་པ་ན་ཁོང་ན་སལ་ཐུབ་ང་ད་ཅི་བས་སལ་ཐུབ་པ་མོ། ཁོང་ན་ཚོ་ཕྲུ་གུ་མང་པོ་སལ་ཐུབ་འདུག་ང་ད་ཅི་བས་སལ་ཐུབ་པ་མོ། ཕྲུ་གུ་རེ་རེ་ཟེར་རང་སོ་བསོད་ནམས་ཁུར་དུ་ཡོང་ནོ་གི་རེད། ཁོང་ནས་ཟེར་ན། འགྲིག་ག་ནོ་ཨ་ལས་ཁྱོད་ཁྱོད་ཟེར་ཟེར་མི་ལ་རེད། མི་ནི་ཁོ་རང་ཁོ་རང་ཨ་ལ་དེ་ང་ནི་ཁོ་རང་ཨ་ལ་ཁོ་རིག་གིན་ཆགས་ནོ་ཟེར་དེ་ནོ་པ། ད་ང་དང་ལས་རྒྱུ་ནས་བརྩི་ཡ་ནོ་པ་དེ། ཕྲུ་གུ་ཚང་མ་ཙོག་ཐུར་ཡོད། ཕྲུ་གུ་མང་པོ་བཞི་ལྔ་སྐྱེས་དེ་ལ་ཕྲུ་གུ་བསོད་ནམས་ཆེན་པོ་ཞིག་ཁོའི་སང་ཕ་ཕ་ལ་ནི་སྐྲག་ག་ཕྱིན། མདང་དེ་ང་དང་ཐོག་སྔོན་མ་སྐྱོ་བོ་མདང་དེ་སྐྲག་པོ་གྱུར་མི་ནོ་རེད། ཕྱུག་པོ་གྱུར་མི་འདྲ་གྱུར་དེ་ནས། སྔོན་མ་མ་ནི་གྲོང་པ་ཆེན་མོ་ནོག་ད་མདང་དེ་མཉམ་དེ་མི་ནུག་པ་དེ། ཕྲུ་གུའི་མང་ཉུང་ཧྥེ་ལ་མ་ནོག་ག་དེ། ཕྲུ་གུ་བསོད་ནམས་ཅན་རེ་སྐྱེས་ན་ནི་ཁོ་མི་འདྲ་བརྗོད་སུ་ཡོང་ནོ། རང་མི་རང་སོ་བསོད་ནམས་རེ་ཁུར་དུ་ཡོང་ནོ། ནང་མི་རེ་ཕྲུ་གུ་འཇོན་ཐང་ཅན་ཅིག་སྐྱེས་ནས་མ་རེ་ཕྲུ་གུ་ཁུ་ཤ་ཅིག་སྐྱེས་ན་ནི་མི་འདྲ་རང་སུ་ཁྱོང་ནོ། སོང་བ་རེད། དེ་ང་དང་དེ་ངུ་ལ་མ་ཨོ་ཕྲུ་གུ་གསུམ་ཞིག་སྐྱེས་ན་ཀ་ནི་སལ་ཐུབ་ཡིན་ཟེར་ག་འདུག་ཟེར་འདུག་པ། དེ་ཁོང་ན་སལ་ཉན་ན་ང་དང་གཅིག་པའི་སལ་ང་དང་ས་སྐྱ་དེ་རིང་ང་དང་མང་འདུག་ང་དང་ཕ་རྒྱུད་བུ་རྒྱུད་རེ་ས་སྐྱ་འདུག་ཁོ་རང་ཕ་རྒྱུད་བུ་རྒྱུད་ས་སྐྱ་རང་མི་འདུག་ཁྲིག་སེ་བེ་ཀྲོང་བ་ས་སྐྱ་ཁ་ཆེ་ནོ་མང་ཆེ་ཁྲིག་སེ་དགོན་པའི་ས་སྐྱ་བར་འདུག་སོང་མང་ཆེ། ཁོ་རང་ངོ་ཕ་རྒྱུད་བུ་རྒྱུད་ས་སྐྱ་ཡོང་ཆེ་བ་ཁོ་ན། འདྲེ་ཟ་ཁོ་རང་ཡུལ་པའི་དགོན་པའི་ཞིང་ཁ་ས་སྐྱ་ཁང་པ་རྒྱབ་ནས་བསྐྱངས་རེད། ཆུ་ཤུར་དུ་ན་ཁང་པ་ན་ཁོ་ཁང་ཁ་དོག་པོ་ཨ་ཅོ་ཨ་ཡོག་པོ་ནོ་ཨ་ཡོག་སུ་བཏང་འདུག་ལོ། ང་དང་ས་ཞིང་དུ་ཞིག་ཡོད་རེད་ཅེས་ཕྲུ་གུ་སྐྱོང་ཐུབ་པ་མེད་ཡ་ཕྲུ་གུ་སྐྱེ་ཆོག་མི་འདུག་སོང་པ་དང་ང་དང་དཀའ་ངལ་ཅི་རེད་ཡ་ཆོས་སྲིད་གཉིས་ཀྱི་ཐོག་ནས་ང་དང་དཀའ་ངལ་ནང་པ་དཀའ་ངལ་མཐོང་ཆེན་ཅིག་རེད་དཀོན་མཆོག་སོང་བ་རེད། སོང་པ་དང་མ་ནས་ཆོས་ཀྱི་ཐོག་ནས་ཉེས་པ་མ་ཆེན་མོ་ནོ་སྐྱེ་སྒོ་གང་ན་མ་ཉེས་པ་ཆེན་མོ་ནོ་སོང་བ་རེད། སོང་བ་རེད། སྲིད་ཀྱི་ཐོག་ནས་བྱས་ན་ང་དང་དཀའ་ངལ་མཐོང་ཆེན་ཅིག་འདུག་མ་གྲངས་ཉུང་མི་རིགས་ཀྱི་ཆ་ནས་བྱས་ན་ང་དང་མི་འབོར་སྟོང་ཆ་ཅན་ཅིག་རེད། ནང་པའི་མི་རིགས་སྟོང་ཆ་ཅན་ཅིག་ད་དེ་ཚོ་གི་ཐུགས་བསམ་ས་དེ་སྐྱེ་སྒོ་ག་ཅིག་ལ་ཐུགས་བསམ་བཞེས་དགོས་ཅིག་མ་ཁ་ཆ་འདུག་གས་སོང་བ་རེད། ཅིག་སྐྱེ་སྒོ་མ་ག་ཕྲུ་གུ་མང་པོ་ད་སྔོན་མ་ད་16 15་16་ད་སྔོན་ཁ་ཁ་མི་ཕྲུ་གསུམ་བཞི་ད་སྐྱེ་ཉན་ཅིག་ལ་སོང་བ་རེད། དེ་ཐུགས་བསམ་བཞེས་དགོས་ཅིག་མ་ཁ་ཆ་འདུག་གས་སོང་བ་རེད། དེ་ངས་ཅི་བས་ཞུ་ན་ང་དང་ད་ང་དང་འགྲིག་གི་དེ་མོག་པ་ད་མ་འོངས་པར་ཡོང་ཆེད་ཅན་ཕྲུ་གུ་ཁྲ་ཕྲུ།